ཨོ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ཀུན་མཁྱེན་ཁྲི་ཀ་ཡིན། དེ་རིང་ང་ག་རེ་ལབ་ཡ་ཡིན་ཟེར་ན། ཁ་སང་ང་ཚོ་ཨ་ནི་ཚེ་དབང་དང་འབྲེལ་བའི་ངས་སྐད་ཆ་ཁ་ཤས་ཅིག་བཤད་པ་རེད། ཨ་ནི་དེ་ལ་ད་མི་མང་པོ་ཅིག་གཅིག་བྱས་ན་ད་ཕོག་ཡོད་པའི་བཟོ་འདྲ་ཅིག་བྱེད་ཀྱི་ཡོད་ཟེར་ཡོད་པ་འདྲ། ད་གང་ལྟར་ག་རེ་ཡིན་ན་མིན་ན་ང་ལ་ཅིག་མང་པོ་ཅིག་བཤད་ཀྱི་འདུག་ར་བ། ཕྱོགས་གཅིག་ནས་བཤད་ན་ངས་ཀྱི་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ཞེ་དྲག་ར་འཕྲོད་མེད་པའི་བཟོ་འདྲ་ཅིག་ད་གང་ལྟར་ག་རེ་ཡིན་ན་མིན་ན་དེ་རིང་ཡང་བསྐྱར་གསལ་བཤད་ཅིག་བྱས་བྱས་ཨ་ནི་སྐད་ཆ་དེ་མཇུག་བསྡུ་གི་ཡོད་རེད་བ། ངས་ག་རེ་ལབ་གི་ཡོད་ཟེར་ན། ང་ཚོ་མིག་གི་མདུན་ནས་ཚེ་དབང་ཕམ་སོང་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་100%་ཕམ་སོང་བ་རེད། ཕམ་པ་དེ་ཡང་ད་ཚེ་དབང་ཁོ་རང་གི་ནུས་པ་གིས་མ་འཇོན་པ་ཡིན་ན་རེད། ག་རེ་གིས་མ་འཇོན་པ་ཡིན་ན་རེད། གང་ལྟར་ཕམ་པ་རེད། དེ་དངོས་ཡོད་གནས་ཚུལ་རེད། དེ་གཅིག་རེད། ད་ཡིན་ན་ཡང་དེ་གི་རྒྱབ་ལོགས་ནས་སུ་ཕམ་བསྡད་ཡོད་རེད་ཟེར་ན། ཁྱོད་རང་ཚོ་གི་ཆོས་སྐྱོང་སྲུང་མ་དེ་ཚོ། ཁྱོད་རང་ཚོ་གི་ཡུལ་ལྷ་གཞི་བདག་དེ་ཚོ། ཁྱོད་རང་ཚོ་གི་སྐྱབས་བཅོལ་ས་དཀོན་མཆོག་གསུམ་ལ་སོགས་པ་དེ་ཚོ་ངས་ཕམ་བསྡད་ཡོད་རེད། ངས་དེ་ལབ་རེད། ལབ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁྱོད་རང་ཚོ་གིས་ངེད་ཀྱི་སྲུང་མ་སྲུང་བཞག་ཡོད། ཡུལ་ལྷ་གཞི་བདག་སྲུང་བཞག་ཡོད། དཀོན་མཆོག་གསུམ་ལ་ཡ་ད་ཅིག་ག་ཚོད་རེད། སྐྱབས་བཅོལ་བཞག་ཡོད། རིམ་གྲོ་ཞུ་བཞག་ཡོད། ཨ་ནི་དགོན་པ་ཁག་ལ་ཡ་ད་ཅིག་ག་ཚོད་རེད། ཞབས་རིམ་ལ་སོགས་པ་དེ་ཚོ་སྒྲུབ་ཡག་ཆེད་དུ་དངུལ་ཕུལ་བཞག་ཡོད། ཡིན་ན་ཡང་ཚེ་དབང་ཤོར་སོང་ཟེར་ལབ་གི་འདུག་བ། དེ་གི་ལབ་པ་དེ་ལབ་པ་ལ་བརྟེན་ནས་ངས་སྐད་ཆ་དེ་བཤད་པ་རེད། མཐོང་ཡ་ཡོད་པའི་གི་ཚེ་དབང་ཕམ་སོང་རེད་ལ། མཐོང་ཡ་མེད་པའི་གི་ཁྱོད་རང་ཚོ་གི་ཆོས་སྐྱོང་སྲུང་མ་ལ་སོགས་པ། ཨ་ནི་སྐྱབས་བཅོལ་ས་གི་ཡུལ་དེ་ཚོ་ཡང་ཕམ་སོང་བ་རེད། དེ་ཚོ་ཕམ་པ་དེ་ཚོ་ག་རེ་ཕམ་སོང་བ་རེད་ཟེར་ན། དེ་ཚོ་ལ་ནུས་པ་གང་ཡང་མེད་པ་དེ་ང་ཚོ་གི་མཐོང་སོང་བ་རེད། ནུས་པ་ཡོད་རེད་ལབ་བསྡད་ཡ་དེ་སྐྱག་རྫུན་ཆགས་སོང་བ་རེད། སྐྱག་རྫུན་ཆགས་སོང་བ་ཡིན་ན་ད་ལྟ་བར་དུ་ཆོས་སྐྱོང་སྲུང་མ་ལ་སོགས་པ། ཡུལ་ལྷ་གཞི་བདག་ལ་སོགས་པ་མང་པོ་ཅིག་ལ་ནུས་པ་ཡོད་རེད། ཅིག་ཁོ་ཚོ་ལ་ཡ་མི་དྲག་རྩལ་དེ་མ་སོང་ན་ཞེ་པོ་ཅིག་ཡོད་རེད་ཟེར་བསྡད་ཡ་དེ་མེད་པ་ཆགས་སོང་བ་རེད། རྒྱུ་མཚན་དེ་འདྲ་གི་དབང་གིས་ངས་སྐད་ཆ་དེ་བཤད་པ་ཡིན། མདོར་ན་ང་ཚོ་མིག་གི་མདུན་ནས་མཐོང་ཡ་ཡོད་རྒྱུ་དེ་ཚེ་དབང་ཕམ་སོང་རེད། མིག་གི་རྒྱབ་ལོགས་ལ་ཡ་ལྐོག་གྱུར་གྱི་ལམ་ནས་སུ་ཕམ་སོང་རེད་ཟེར་ན། ཁྱོད་རང་ཚོ་གི་སྐྱབས་སུ་འགྲོ་བའི་གི་ཡུལ་ཟེར་དགོས་ན་རེད། ཁྱོད་རང་ཚོ་གི་སྐྱབས་ཡུལ་དམ་པ་དེ་ཚོ་ཕམ་སོང་བ་རེད། ཨ་ནི་ང་དེ་ལབ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། རྩ་བའི་གི་ཆ་ནས་ང་ཚོ་ཨ་ནི་ཅིག་སྐྱབས་བཅོལ་ཆོག་གི་མ་རེད་ཟེར་གི་ཡོད་མ་རེད། ཡུལ་ལྷ་གཞི་བདག་གསོལ་ཆོག་གི་མ་རེད་ཟེར་གི་ཡོད་མ་རེད། ཆོས་སྐྱོང་སྲུང་མ་གསོལ་ཆོག་གི་མ་རེད་ཟེར་གི་ཡོད་མ་རེད། ཡིན་ན་ཡང་ཕན་ཐོགས་འདུག་དང་མི་འདུག་བརྟག་དཔྱད་བྱེད། ཞིབ་འཇུག་བྱེད། བློ་གཟུ་བོ་གི་གནས་པའི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། ཅིག་ཡོད་རེད་བསམ་བྱས་ཅིག་ག་སོང་རེད། ཡིད་ཆེས་འདྲ་བོ་ཅིག་བྱས་བསྡད་པ་ཡིན་ན་ཡིད་ཆེས་བྱེད་ས་དེ་གི་ཕུགས་ལོག་ཡོང་གི་འདུག་བ། འོ་དེ་འདྲ་བའི་གནས་ཚུལ་དེ། ཨ་ནི་ག་འདྲའི་འདྲ་ཅིག་བྱེད་དགོས་ཡོད་མེད་དེ་སོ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 ་གི་བསམ་བློ་གཏོང་ཡ་རེད། ངས་དེ་བྱེད་འདི་བྱེད་ལབ་ཡ་གི་ཡོད་མ་རེད་བ། ད་ང་བོད་གངས་ཅན་གྱི་སྤྱི་ཚོགས་ཀྱི་ནང་ལོགས་ནས་མི་སྡུག་ཤོས་དེ། མི་ངན་དེ། རྐུན་མ་ཇག་པ་ཁྲམ་པ་ཚང་མ་དེ་ད་ང་ཡིན་རེད་བ། ཁྱོད་རང་ཚོ་གི་དེ་རེད་ཟེར་གི་ཡོད་རེད། ང་ཡང་ད་ག་རང་ཡིན། ཁྱོད་རང་ཚོ་གི་གང་ལབ་པ་དེ་ད་ག་རང་ཡིན། ཡིན་ན་ཡང་ཨ་ནི་ཁྱོད་རང་ཚོ་གི་ཡག་པོ་དེ་ཚོ་གི་ག་འདྲས་བྱེད་གི་འདུག་རེད་བ། བྱེད་ཡ་དེ་ག་འདྲས་ག་འདྲས་རེད་ཤག་ཏོག་ཙམ་བརྟག་དཔྱད་བྱེད་ཐུབ་པ་ན་ཡག་པོ་ཡོད་པའི་བཟོ་འདྲ་ཅིག་འདུག་འོ་དེ་ལབ་ཡ་ཡིན། ཨ་ནི་གཞན་དག་གང་ཡང་མི་འདུག་བཀྲ་ཤིས།